ཚང་མ་ལ་བཀྲ་ཤིས་བདེ་ལེགས། ང་ཆོས་འཛོམས་ཡིན། ཁ་སང་རྒྱ་གར་ཕྱི་ཟླ་3་པའི་ཚེས་22་ནས་ལོག་ཌའུན་བྱས་ནས་སོང་ནས་ནི་ང་རང་ལྡི་ལི་ལ་བསྡད་ཡོད། ཨ་ནི་འདི་བར་ལ་ད་ལྟ་ཕྱི་ཟླ་4་པའི་ཏ་རིག་5་ལ་ནི་ཨེམ་བྷ་སི་གི་ཕོན་སླེབས་བྱས་ནི་ང་རང་འདི་གནམ་གྲུ་ཁོང་ཚོ་གི་གནམ་གྲུ་གོ་སྒྲིག་བྱེད་དོ། འོ་འདི་འགྲོ་ཡས་ཀྱི་མར་ཐོན་ཡིན། འདི་དུས་བི་ཌིའོ་འདི་འདུག་འདི་ཅིག་རྒྱག་ར་སོང་། ཨ་ནི་མ་ཇི་ཊི་ལ་ཡིན་ཅེ་པུ་ར་པུ་ལིས་ཀྱི་ཕྱི་ལོགས་ནས་གེ་ཊི་གང་ས་བཀག་བཞག་འདུག་འདི་ག་ནང་བཞིན་བུད་བེར་ཡང་ཕྱི་ལོགས་གེ་ཊི་བཀག་བཞག་ཡོད་རེད། གནམ་གྲུ་འདི་ལྡི་ལི་ནས་ཀལ་ཧྥོར་ནི་ཡ་བར་དུ་རེད། ཨ་ནི་ཕ་གི་ལྡི་ལི་གི་ཨེར་པོར་ཊི་ལ་ཟ་ཡ་བཏུང་ཡ་འདི་ཚོ་ཚང་མ་བན་རེད་ཤག་ཨ་ནི་སོ་སོ་སོ་འཁྱེར་ཡོང་རོགས་གྱིས། བེན་ཌིང་མ་ཤིན་སྒོ་ཕྱེ་ཤག་ཡང་སོ་སོ་བསྡད་ས་སོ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 ་ཌི་སིན་ཕེག་བྱེད་ར། སྦ་ཁུག་ནང་ལ་ཝའིབ་སི་དང་མ་སི་ཀི་གློབ་སི་ཚང་མ་འཁྱེར་སོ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 ་གཟབ་གཟབ་བྱས་གལ་ཆེན་པོ་ར། འདི་དུས་མི་མང་པོ་འདུག་བོད་པ་མི་འདུག་ར། ཨ་ནི་སོ་སོ་སོ་བསྡད་བསྡད་ཤག་ཌིས་ཊེན་སི་བྱས་ནས་སོ་ཤལ་ཌིས་ཊེན་སིང་། ཨ་ནི་སོ་སོ་ཨ་རི་ལ་སླེབས་ཚར་ན་ཨ་ནི་ཀ་ནེག་ཊིང་ཕ་ལའིཊ་འདི་སོ་སོ་སོ་གཏོང་ཡ་རེད་ཤག་འདི་ངེད་ཀྱིས་འདི་ངས་ཨོན་ལའིན་ལ་གཏོང་ཡིན་པ། ཨ་ནི་ནོན་སི་ཊོབ་བྱས་པ་ཊི་ཀེ་ཊི་དགོང་དག་མ་ཤི་མི་འདུག་ར། ཨ་ནི་འོན་ཅི་ནི་ཆུ་ཚོད་10་ཅིག་གནམ་ཐང་ལ་རང་ལ་སྒུག་དགོས་ཐུག་སོང་། ཕ་གི་ནང་ཡང་ཟ་ཡ་བཏུང་ཡ་དེ་ཚོ་སྒོ་ཕྱེ་ཤག་དེ་ག་ལ་ཨུ་བར་དང་དེ་ཚང་མ་འགྲོ་གི་འདུག་གནམ་ཐང་ལ་ཡང་མི་ཡང་ཞེ་དྲག་མི་འདུག་ཨ་ནི་དེ་ག་ལ་ང་ཚོ་གནམ་གྲུ་ནང་འགྲོ་མཁན་མི་ལྔ་མ་ཤི་མི་འདུག་གལ་ཆེ་ཤོས་དེ་ལ་ཊི་ཀེ་ཊི་དེ་ཁོང་ཚོ་གི་པི་རིན་ཊི་དེ་ཨེར་པོར་ཊི་སླེབས་ན་མ་ཤི་རག་གི་མ་རེད་ར། ཨ་ནི་ད་ལྟ་དེ་གནམ་གྲུ་གི་དངུལ་ཞིག་དང་ཁྱེད་རང་ལ་རྗེས་ལ་སྤྲད་ན་འགྲིག་གི་རེད། ཨེ་ས་ལོན་གཡར་གི་ཡོད་རེད། སོ་སོ་ནང་ལ་བིལ་སླེབས་ཀྱི་རེད་ར། མཐའ་མ་དེ་ལ་ཨ་ནི་ཨ་རི་ལ་སླེབས་མཁན་ཡོད་ན་ཨ་ནི་ལམ་ཁ་ལ་ལྕགས་པོ་བྱེད་རོགས་གནང་། ཨ་ནི་དཀའ་ངལ་ཞེ་དྲག་འཕྲད་ཀྱི་མི་འདུག་ཐུགས་རྗེ་ཆེ།